ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་ར། དེ་རིང་ང་འདི་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་དེ་རིང་གི་ཉིན་མོ་ཅིག་ར། ད་ང་རང་ཚོ་ཚང་མ་གི་ཉིན་མོ་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་ད་དེ་རིང་གི་ཉིན་མོ་དེ་སོ་སོ་གི་ད་ཕ་ཡོད་ར། ཕ་གི་ཉིན་མོ་རེད་ཤག་ཡོ། དེ་ཡིན་ཙང་དང་པོ་ཉིད་ལ་ངས་བརྙན་ཐུང་ལྟ་མཁན་མང་པོ་ཅིག་རེད། ཚང་མ་པཱ་ལགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན་ར། ད་དེ་རིང་དངོས་གནས་གསུམ་ང་རང་ཚོ་གི་ད་ཕ་ལབ་ཡ་བྱས་པ་དངོས་གནས་བཀའ་དྲིན་ཆེན་པོ་རེད་ད། དངོས་གནས་ལ་དེང་སང་དུས་ཚོད་ལ་ར་མང་ཆེ་གི་ལབ་ཀྱི་འདུག་ད་སོ་སོ་ཕ་མ་མ་ལབ་ཀྱི་འདུག་མ་ད་བཀའ་དྲིན་ཆེན་པོ་ཡིན་ར། ཕ་ཡིན་ན་དངོས་གནས་བཀའ་དྲིན་ཆེན་པོ་རེད་ཡ། དཔེར་ན་སོ་སོ་ནང་ལ་ཡོད་ཨ། སོ་སོ་ལ་ད་ཨ་མ་ཡོད་རེད། ཨ་མ་ཡོད་པ་ནང་བཞིན་ཨ་ཕ་མེད་པ་ཡིན་ན་ནང་མི་དེ་ལ་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་ད་དེ་ཡིན་ཙང་སོ་སོ་ཡིན་ན་སྔོན་མ་བསམ་བློ་ང་ཆུང་ཆུང་གི་དུས་བསམ་བློ་འཁོར་གྱི་ཡོད་ར། ད་ང་ཚོ་འགྲོ་བ་ནས་གཞིས་ཆགས་དོན་ལྡན་གླིང་གཞིས་ཆགས་རེད། དེ་ནང་བཞིན་གྱི་སོ་སོ་ཨ་ཕ་ཕ་གྲོངས་ཀྱི་ཡོད་པའི་སྐབས་ལ་ནི་ཨ་ཕ་ཁོ་རང་ཚོ་དབུ་ཁྲིད་པ་ལ་འགྲོ་ནས་ཅིག་གི་ད་ཡར་ནང་ལ་འདུག་འདུག་ཨོ་པཱ་ལགས་ཀྱི་རྔན་པ་འགྲོ་ཉོས་ཅིག་ཁྱི་ལས་བྱོས། སོ་སོ་ཨ་ཕ་ལགས་ཀྱིས་དཀའ་ལས་ག་ཚོད་རྒྱག་ཡོད་མེད་མཐོང་བསྡད་ཀྱི་འདུག་ཡང་ངོས་གསུམ། སོ་སོ་ད་ཆུང་ཆུང་སྐབས་དུས་ནས་ད་ཕ་མ་གིས་དཀའ་ལས་ག་ཚོད་རྒྱག་མ་མཐོང་གི་ར། ད་ཨ་མ་ལགས་དེ་ནང་ལ་བཞག་བྱས་ཨ་ཕ་ལགས་དེ་ཕྱི་གི་ད་ཚོང་རྒྱག་ལ་སོགས་པ་དང་ཉོ་ཆ་རྒྱག་ཚང་མ་ཕར་འགྲོ་བསྡད་ཡོད་ར། དེ་ཡིན་ཙང་ད་རེས་ཨ་ཕ་ཉིན་མོ་རེད་ཤག་དེ་ཡིན་ཙང་གཙོ་བོ་དང་པོ་ང་རང་གི་སོ་སོ་གི་ཨ་ཕ་ཕ་གྲོངས་མཁན་ཁོ་རང་ད་མི་ལུས་བཟང་པོ་ཅིག་སྐྱེས་ཡོད་རེད་བསམ་གྱི་འདུག་ར། ད་ཕ་གྲོངས་མཁན་དེ་འདས་གྲོངས་ཆགས་ནས་ལོ་མང་པོ་འགྲོ་ཚར་རེད། དེ་ཡིན་ཙང་ང་རང་འདྲ་བོ་ཅིག་ན་ད་ཕ་གྲོངས་མཁན་ཡིན་ན་སོ་སོ་དཀའ་ལས་རྒྱག་ཐུབ་མཁན་ཅིག་རེད་ཡོ། ལོ་གསར་ཡིན་ན་སྤུ་གུ་ཡིན་ན་རྔན་པ་ཚང་མ་གཅིག་པ་འདྲ་བོ་སྤྲད་ཡོ། དེ་ཡིན་ཙང་ད་དེ་རིང་བརྙན་ཐུང་གཅིག་ཉུང་ཉུང་ཅིག་སོ་སོ་ཕ་གི་སྐོར་ལ་བརྙན་ཐུང་ཅིག་བཟོས་ན་འགྲོ་བསམ་སོང་། ང་རང་ཡིན་ན་དུས་རྒྱུན་དུ་ལབ་ཀྱི་ཡོད་ར། ང་རང་འགྲོ་མཚམས་མཚམས་ཕ་གྲོངས་མཁན་གྱི་བསམ་བློ་འདྲ་བོ་འཁོར་བྱུང་དུས་ང་རང་སེམས་ལ་མཚམས་མཚམས་སོ་སོ་སེམས་པ་སྐྱིད་པོ་མེད་ག་ལ་སོ་སོ་ཨ་ཕ་རང་དྲན་ཡིན་བསྡད་པ་ད་ག་ཞིག་ཕ་ལབ་ཡ་དེ་དེ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་ང་རང་མགོ་ཚུགས་ཀྱི་ཡོད་ལ། ད་སོ་སོ་གི་སྐྱེ་བ་སྔོན་མ་གི་ད་ཁ་ལོ་དང་ལས་འདྲ་བོ་ཅིག་བར་ཆད་ལབ་པ་རེད་ག་ད་འདི་འདྲ་འདྲ་བོ་ཞིག་རྐྱེན་ངན་སྤྲད་ནས་ད་སོ་སོ་ཕ་དེ་འཇིག་རྟེན་འདི་ན་བཞུགས་ཡོད་མ་རེད། དེ་ཡིན་ཙང་ད་རིང་ཁྱེད་རང་ཚོ་གི་ད་སོ་སོ་ཨ་ཕ་ཚང་མ་བཞུགས་ཡོད་ག་ལ་ཁྱེད་རང་ཚོ་ཨ་ཕ་ལ་ད་རིང་ཉིན་མོ་འདི་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་འདྲ་བོ་ཞུ་འདོད་ན། དེ་ནང་བཞིན་གྱི་ཁ་ཤས་ཀྱིས་ད་དེང་སང་དུས་ཚོད་ལ་སོ་སོ་གི་ཨ་ཕ་ལ་རྔན་པ་འདྲ་བོ་དེ་འདྲ་སྤྲད་འདུག་དེ་འདྲའི་འདྲ་བོ་ཆུང་ཆུང་དེ་སྤྲད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཉི་མ་གཅིག་མ་ཤི་ཡོད་མ་རེད། ཉི་མ་གཅིག་དེ་དགའ་ན་ཅིག་དགའ་འགྲོ་ར། སྙིང་རྗེ་ཆུང་ཆུང་འདྲ་བོ་ཞིག་རྔན་པ་ག་རེ་སྤྲད་ན་མེ་ཏོག་སྤྲད་ན་རེད། དེ་ནང་བཞིན་ཅིག་ཡོད་ར། ང་རང་ཚོ་གི་ཨ་མ་ཉིན་མོ་ཡིན་ན་ཚང་མ་ཨ་མ་ལ་ཡང་ཅིག་ཨ་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་མང་པོ་ཁྱབ་བསྒྲགས་བཏང་གི་འདུག་ངས་མཐོང་བསྡད་འདུག་ར། ཕ་སྐབས་ལ་དེ་རིང་བཏང་མཁན་ངས་ཞེ་དྲག་མཐོང་མ་སོང་ར། དེ་ཡིན་ཙང་ཁྱེད་རང་ཚོ་ཚང་མ་སོ་སོ་གི་ཨ་ཕ་བསྡད་ཡོད་ན་ད་ཨ་ཕ་འཇིག་རྟེན་འདི་ན་བསྡད་ཡོད་ན་ཁྱེད་རང་ཚོ་ཨ་ཕ་ལ་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་འོ་འདི་འདྲའི་འདྲ་བོ་ཞིག་མཐོང་སོང་ར། ད་རིང་གི་ཕ་གི་ཉིན་མོ་རེད་ཤག་ད་ང་ཚོ་འདྲ་བོ་ཅིག་ང་བསྡད་ས་དེ་སུད་སི་ལ་བསྡད་བསྡད་ཡོད་རེད། སུད་སི་ལ་ང་ཚོ་གི་ཚོགས་པ་ཁོ་རང་པཱ་ལགས་གུ་རུབ་ལ་བཏགས་ཤིག་ཡོད། ཨ་ནི་པཱ་ལགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད་རོ། པཱ་ལགས་ཚང་མ་བཞུགས་བསྡད་ཡོད་རེད། པཱ་ལགས་ཚང་མ་ལ་དང་པོ་ཉིད་ལ་ངེད་ཀྱིས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ད་རིང་ཉིན་མོ་དེ་པཱ་ལགས་ཀྱི་ཉིན་མོ་རེད། པཱ་ལགས་ཉིན་མོ་དེ་ལ་ཚང་མ་སྐྱིད་པོ་བཏང་བྱས་སེམས་པ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞུ་ཡས་ཡིན་མ་རེད། ཨ་ནི་འཛམ་གླིང་གང་སར་བཞུགས་ཡོད་པའི་ནི་ཨ་ཕ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁྱེད་རང་ཚང་མ་ན་ཚ་མ་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ་དང་། འོ་འདི་འདྲ་འདྲ་བོ་ཞིག་རེད་བསམ་གྱི་འདུག་ད་རིང་ཉིན་མོ་འདི་ཨ་ཕ་ཉིན་མོ་རེད། ཚང་མ་ལ་Happy Father Day་ཟེར་ནས་ད་རིང་ཉིན་དུས་ཉུང་ཉུང་སྟབས་བདེ་བོ་ཞིག་བཟོ་ཡིན་འགྲོ་ཟེར་བ། ད་སོ་སོའི་ཁ་ནས་ལབ་བཞག་ན་ཡག་འདུག་ད་དེང་སང་དུས་ཚོད་བི་ཌིའོ་དང་འདྲ་མི་འདྲ་མང་པོ་རག་གི་འདུག་དེ་ཚོ་ལ་ངས་ཞེ་དྲག་ཡག་པོ་དེ་འདྲ་འདྲ་བོ་མཐོང་མ་སོང་བ། སོ་སོ་ཁ་ནས་ཅིག་ལབ་ཐུབ་ན་ཨ་ནི་འདི་ཨ་ཕ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། གཞན་དམིགས་བསལ་ཅིག་ཞུ་ཡས་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྗེས་མ་ལན་དུ་མགྱོགས་པོ་བྱེད་འོང་། བཀྲ་ཤིས་བདེ་ལེགས།